རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ལྟ་དེ་ང་ཚོ་ཨ་ནི་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་གི་ཨ་ནི་ཉེ་འགྲམ་ན་ཟེར་ན་མི་འདུག་ད་རྩ་ལ་ཡོད་པའི་གི་ཨ་ནི་ཧ་དགོན་པའི་དུར་ཁྲོད་ཟེར་གི་འདུག་ཧ་དགོན་པའི་དུར་ཁྲོད་ཟེར་དུས་ད་ང་ཚོ་དུར་ཁྲོད་ཆེན་པོ་བརྒྱད་ནང་ལ་ཡོད་པའི་གི་ཨ་ནི་དུར་ཁྲོད་ཅིག་ཡིན་ནམ་ཡང་ན་འདི་ག་རེ་ཞུ་དགོས་རེད། འདི་ད་གང་ཅི་དུར་ཁྲོད་ཉེ་བའི་དུར་ཁྲོད་དེ་འདྲ་ཞིག་དེ་འདྲའི་ནང་ལ་ཚུད་ཀྱི་ཡོད་ན་གང་ཅི་འདུག་བྱས་ནས་ད་དུར་ཁྲོད་འདི་དུར་ཁྲོད་ཅིག་དེ་འདྲ་ཞིག་རེད་ཅེས་དེ་འདྲ་ངོས་འཛིན་གནང་གི་འདུག་རོ། འདི་ང་ཚོ་དེ་ད་འགྲོ་ཡ་ཡིན། འདི་མཆོད་རྟེན་རིན་པོ་ཆེ་ལ་ཡ་ད་མཇལ་ཁ་འགྲོ་བའི་སྐབས་སུ་ང་ཚོ་ད་ལྟ་སེ་ཀུ་རི་ཊི་ཅེག་འདུག་སེ་ཀུ་རི་ཊི་ཅེག་དང་པོ་དེ་འདུག་བྱས་ནས་ད་ཉེན་རྟོག་པས་ཀྱི་འདུག་བྱས་ནས་ནང་ལོགས་ཅེག་བྱེད་ཀྱི་འདུག་བརྟག་དཔྱད་བྱས་བྱས་དེ་ནས་ཡར་ཕྱིན། གེ་ཊི་དང་པོ་དེ་བཞག་ཚར་བའི་རྗེས་ལ་ནི་གེ་ཊི་གཉིས་པ་མ་སླེབས་སྔོན་དེ་ལ་ནི་ལག་པ་གཡོན་ཕྱོགས་ལ་ཕར་སྐྱོར་ན་ནི་དེ་ས་ཆ་དེ་འདུག་ད་འདི་དུར་ཁྲོད་འདི་འདི་འདྲ་ཡིན་པ་འདི་གི་ཨ་ནི་ཅིག་ད་ང་རང་ཚོ་ག་རེ་ཟེར་དགོས་རེད། ད་འདི་གི་རྒྱུ་མཚན་འདྲ་པོ་དང་ཡང་འདི་གི་ལོ་རྒྱུས་འདྲ་པོ་དམིགས་བསལ་ངས་འདི་འདྲ་དེ་འདྲ་གང་མཇལ་མ་སོང་། ད་ཡིན་ནའི་འདི་འདུག་ལྟ་དུས་ནི་ད་དུར་ཁྲོད་ཀྱི་བཟོ་ལྟ་འདྲ་པོ་ཟེར་བ་རེད་བ། ད་སྔོན་མ་ད་འདིའི་ནང་ལོགས་ལ་དེ་ནས་སྤྱིར་བཏང་གི་ད་མཆོད་རྟེན་དེ་འདྲ་མང་པོ་ཡོད་ན་བསམ་བསམ་འདྲ་པོ་ཞིག་འདུག་མཆོད་རྟེན་མང་པོ་ཞིག་རོ་མང་པོ་འདུག་བ། དེ་འདྲ་བྱས་ཨ་ནི་འདིའི་ནང་ལོགས་ལ་ད་ཅིག་ང་རང་ཚོ་མཆོད་རྟེན་གྱི་ཁྱབ་ཁོངས་ནང་ཡོད་པའི་གི་ས་ཆ་ཅིག་རེད་འདུག་བ། འདི་ནང་ལོགས་ལ་དེ་ནི་ཁང་པ་དེ་འདྲ་མང་པོ་བྱས། ད་ལྷ་ཁང་འདྲ་པོ་རོ། ལྷ་ཁང་དབྱིབས་འདྲ་པོ་མང་པོ་ཁང་པ་ཡོད་པ་དེ་འདྲ་འདུག་ནས་ད་ལྟ་རྗེས་ལ་ངས་འདུག་བྱས་ནས་ད་ཚང་མ་ལ་སྤྱན་འབུལ་ཞུ་ཡ་ཡིན། ད་འདི་སྤྱིར་བཏང་གི་ང་རང་ཚོ་ནང་པའི་གི་ད་ལོ་རྒྱུས་ནང་ལོགས་ལ་སྤྱིར་བཏང་གི་ད་དགོན་པ་དང་དེ་ནི་དུར་ཁྲོད་འདུག་བྱས་ནས་ད་མཉམ་དུ་ཡོད་བསྡད་མཁན་དང་མེད་བསྡད་མཁན་ད་འདྲ་མི་འདྲ་ཅིག་རེད་བ་ལ་ནི། ད་ཅིག་བསླབ་པ་སློབ་གཉེར་བྱེད་ས་དེ་ཚོའི་རྩ་ལ་ནི་དེ་འདྲ་དུར་ཁྲོད་དེ་འདྲ་མི་འདུག་བ་ལ། ད་ཡང་ན་ཡང་མཆོད་རྟེན་རྩ་ཆེན་པོ་དེ་འདྲ་དང་དགོན་པ་རྩ་ཆེན་པོ་དེ་འདྲ། དེ་ལྷ་ཁང་རྩ་ཆེན་པོ་དེ་འདྲ་ཡིན་ན་དེ་འདྲ་རྩ་ལ་ཡང་དུར་ཁྲོད་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་ད་ཅིག་ད་མ་རེད་ཟེར་ཡ་ཡོད་མ་རེད་བ་ལ། དེ་ཕལ་ཆེར་ད་དེ་ཡིན་སྲིད་ཀྱི་རེད་མེད་སྲིད་ཀྱི་རེད་བ་ལ། རྣམ་པ་ཚོས་ཀྱི་དཔྱད་པ་གནང་ནས་འདི་ནང་ལོགས་ལ་ད་ལྟ་ངས་འདི་ཅེ་ནལ་ཟེར་དགོས་རེད་བ། ད་འདི་ད་ལྟ་དྲ་རྒྱ་འདི་གི་ལམ་ནས་ནི་ཁྱེད་རྣམ་པ་གི་དེ་ལ་ཀོ་མེན་ཊི་རེད་བ། ཨ་ནི་ཟུར་མཆན་བཀོད་རོགས་གནང་། ཨ་ནི་འདི་འགྲིག་ཡོད་མེད་དང་འདི་སྐོར་ལ་ཡང་མཁྱེན་རྒྱ་ཆེན་པོ་ཡོད་ན་དེ་ནང་ཟུར་མཆན་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ད་ལྟ་དེ་གེ་ཊི་འདི་ཡར་འཛུལ་ཚར་དུས་ཙ་ན་ནི་དེ་ནས་ཕྱིན་ནས་ཡར་འཛུལ་དང་ད་ག་རང་ལ་དང་པོ་དེ་ལ་ཚོང་ཁང་དེ་འདྲ་བྱས། ཨ་ནི་དེའི་རྗེས་ལ་ནི་དེ་ད་ལྟ་འདི་དཀྱིལ་འཁོར་གྱི་ལྷ་ཁང་འདི་འདུག་ད་དཀྱིལ་འཁོར་འདི་ཡང་འདི་ད་སྔོན་མ་སྔོན་མ་ད་ཅིག་སྔ་མོ་སྔ་མོ་ད་60་70་ནང་ལ་ཕེབས་བསྡད་མཁན་ཡང་མིན་ན་1950་ནང་ཕེབས་བསྡད་མཁན་འདི་ཚོ་གི་འདི་དཀྱིལ་འཁོར་འདི་ཨ་ནི་འདི་ད་ལྟ་ང་རང་ཚོ་བྱང་ཆུབ་མཆོད་རྟེན་གྱི་ད་ནང་ལོགས་ལ་ད་ཅིག་ད་ལྟ་མཆོད་རྟེན་གྱི་གཡས་གཡོན་ཅིག་ལ་དེ་འདྲ་ཅིག་ལ་འདུག་ཟེར་དེ་འདྲ་ཅིག་གསུང་མཁན་ཅིག་འདུག་བ། དེ་འདྲ་ཡིན་དུས་འདི་དཀྱིལ་འཁོར་འདི་ཕྱིས་སུ་དེ་བ་ཚུར་དབོར་རྒྱུ་རེད་ཤག་དེ་འདྲ་ཅིག་གསུང་མཁན་ཅིག་འདུག་ད་འདི་སོ་སོས་དཔྱད་པ་གནང་ཡ་རེད་བ། ད་གང་ལྟར་ཡིན་མ་ལྟར་ཨ་ནི་འདི་ད་ལྟ་འདི་དཀྱིལ་འཁོར་འདི་ཨ་ནི་ང་རང་ཚོ་ད་དུས་འཁོར་གྱི་དཀྱིལ་འཁོར་ཡིན་ན་བདེ་མཆོག་གི་དཀྱིལ་འཁོར་ཡིན་ན། ད་འདུག་བྱས་ནས་འདི་དཀྱིལ་འཁོར་རྙིང་པ་ཅིག་ནི་རེད་ཤག་གོ། རྡོ་ལ་བརྐོས་བཞག་རྒྱུ་རེད་འདུག་བ། རྡོ་ལ་བརྐོས་བཞག་རྒྱུ་ད་ཕལ་ཆེར་ད་ང་རང་ཚོ་པཱ་ལགས་ཀྱི་རྒྱུད་སྐབས་དང་ད་གུཔྟ་གི་རྒྱུད་སྐབས་ཀྱི་དེ་འདྲ་ཅིག་གི་དེ་མེད་ན་བསམ་བསམ་འདྲ་བོ་ཞིག་དེ་འདྲ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་ནང་ལ་སྟོན་པའི་སྐུ་ཞིག་འདུག་ར། ཁོ་ཚོས་རྒྱ་གར་སྐུ་འདྲ་བོ་བཟོས་བཞག་ད། སྟོན་པའི་སྣང་བརྙན་རེད་ད་ཡིན། ག་འདི། བདེ་མཆོག་འདྲ་བོ། དུས་འཁོར་ཞིག་ཉེན་ཁ་ཆེ་རེད། ད་འདི་དངོས་གནས་བྱས་ན་འདི་རེད་འདུག་ང་ལ་སྟོན་པ་རང་། རེད་རེད་རེད། ད་དཀྱིལ་འཁོར་ལྷ་ཁང་འདི་ནང་ལོགས་ལ་སྐུ་དེ་འདྲས་ཤིག་འདུག་ད་དེ་སྐུ་དེ་དངོས་གནས་བྱས་ན་སྟོན་པ་སྐུ་རེད་དོ། ད་ཁོང་ཚོ་ཧིན་དུ་གི་སྐུ་འདྲ་བོ་བཟོས་བཞག་དོ། སིନ୍ଦུར་དེ་ཚོ་བྱུགས་བྱས་ཧ་གོ་མི་འདུག་མུ་གུཊ་བརྒྱབ་བཞག་དོ། དངོས་གནས་བྱས་ན་ནང་པ་རང་གི་རེད་ཤག་ད་དེ། ནང་པ་རང་གི་ལྷ་ཁང་རེད། ནང་པ་རང་གི་དེ་རྩིག་པ་རྒྱལ་སྒོ་གི་ད་མདོ་འདི་ཚོ་ལྟ་ན་ཚང་མ་དེ་ནང་པ་རང་གི་དེ་རྩིག་པ་རེད་དོ་དེ། ལྷ་མོ་འདི་ཚོ་ད། ཧ་གོ་བའི་དུར་ཁྲོད་དེ་ག་འདི་རེད་ལ། ཕུང་མཆོད་རྟེན་ཟེར་བ། སྟོན་པའི་སྐུ་དེ་གང་དེ་ལ། འདུག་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 ད་རྒྱལ་བ་རོ། ཧ་གོ་བའི་དུར་ཁྲོད་རེད་དེ་རྡོ་རྗེ་གདན་ལ་སླེབས་ཡོད་རེད། མི་དེ་ཚོ་ཚང་མ་འདིར་མ་བསྡད་འགྲོ་ཤག་འདུག་འདི་ཚ་བའི་ནང་ལ་ཡོད་རེད་ཟེར། ཧ་གོ་འགྲོ་ཤི་དེ་རེད། ཧ་གོ་བའི་དུར་ཁྲོད་འདི་རེད་དོ། ཁོ་ཚོ་འདི་བཏང་གི་ཡོད་ས་ར་གསུར། གསུར་མ་གསུར་རེ་བཏང་གི་ཡོད་ན་འདི་ཁོ་ཚོས་བཏང་གི་ཡོད་མ་རེད། ག་བ་བཏང་གི་ཡོད། ང་ཚོ་མི་གི་བཏང་གི་ཡོད། आप क्या करते हैं यहाँ इसमें? इसमें ང་ཚོ་དེ། इसमें हवन करते हैं क्या? नहीं, नहीं, बाल जलता है। बाल जलता है। ང་ཚོ་འདི། इस पर लेटने पर ऐसे ऐसे जियाया जाता है। अच्छा, अच्छा। हमारा होगा बाल? हाँ। एक डालने से? डाल दीजिए। འདི་དེ་འདི། लावे कैंची। वो सफेद वाला निकल गया। हाँ, ठीक है, कोई निकल गया, रसम कर दो। ལ། ལ། གཅིག་སྐྱོན་འདྲ་པོ་རྒྱག་གི་ཡོད་ན་སོ་སོ་ལ། དེ་ཕར་ཞེ་དྲག་ཕན་མི་འདུག་ས། དེ་ཡང་ཁོ་མི་གཅིག་རང་ཅིག་ཡིན་ན་རེད་བ། དེ་ང་མཉམ་དུ་འགྲོ་དང་མཉམ་དུ་ཕེབས། པཱ་ལགས་མཉམ་དུ་ཕེབས་དང་། འདི་དེ་ང་ཚོ་རྡོ་རྗེ་གདན་ད་ལྟ་བྱང་ཆུབ་མཆོད་རྟེན་གྱི་རྩ་ལ་ཡོད་པའི་གི་ཨ་ནི་ཧ་ཧ་དགོན་པའི་དུར་ཁྲོད་ཟེར། ད་ཧ་ཧ་དགོན་པའི་དུར་ཁྲོད་ཟེར་དེ་རེད། མི་མང་པོ་ཅིག་ད་ལྟ་པཱ་ལགས་གསུང་ཡ་བྱས་ན་མི་མང་པོ་ཅིག་འདི་ཧ་མ་གོ་ནས་དེ་རྗེས་མ་བརྗེད་ནས་འགྲོ་བཞག་གི་ཡོད་རེད། ད་ག་རང་། རྙིང་པ་རྙིང་པ། ལའོ་ལའོ། དུར་ཁྲོད་པ་ཀ་རེད། ལ། དུར་ཁྲོད་པ་ཀ་རེད་ད་དེ། ང་ཚ་གི་ནང་ལ་ཡོད་ཟེར་ཧ་ད་འདུག་མ་ཕེབས་འདུག་ད་ཕེབས་ཕེབས། དེ་ལྷ་ཁང་ཚོ་དེ་ཁོ་རང་ཚོ་ཧིན་དུ་གི་ཡིན་གྱི་རེད། ཁོང་ཚོ་རྗེས་ལ་ཧབ་ཏ་རྒྱག་དགོས་ད་འདུག་གཏོར་བཞག་འདུག་རེད་བ་འདི་ཚང་མ་མཆོད་རྟེན། འདུག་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 ལ། བཅོམ་གི་ཡོད་ཀྱི་རེད་ད་ངོ་ནས་ཁོ་རང་། དམར་མཆོད་བྱས་ཉེན་ཁ་ཡོད་ད། དམར་མཆོད་བྱེད་ཀྱི་འདུག་ས། ཁོ་ཚོས་དམར་མཆོད་བྱས་ཏེ་སྐད་གྲགས་ཡོད་རེད་བ། ད་འདི་དངོས་གནས་བྱས་ན་རྒྱ་གར་གཞུང་གིས་བདག་པོ་རྒྱག་དགོས་ཡ་ཅིག་རེད་བ། ཨ་མ་ལགས་ཅིག་བཞུགས་འདུག་ད་ཁོ་གཅིག་པོ་བཞུགས་འདུག་ད་དངོས་གནས་དྲང་གནས། ཨ་མ་ལགས་མི་མཉམ་པ་རྒྱལ་གནང་ཡོད་གི་ད། ཆོས་སྲིད་འདི་རུ་ད་ལོ་གསུམ་ཚོ་གསུམ་བཏང་ནས་མཉམ་པ། ད་འདི་ཚོ་རེད་དོ་རོགས་ལ་དེ་སོ། དེ་གཟིགས་རོགས་གནང་། དེ་གཟིགས་རོགས་གནང་། འདི་ཚང་མ་ད་ང་རང་ཚོ་ཧ་ཧ་དགོན་པའི་དུར་ཁྲོད་རེད་གསུང་གི་འདུག་དེ། ད་ད་ལྟ་དེ་སྟོང་པ་ལྷག་འདུག་ཨ་ཚང་མ། ད་དེ་ཚང་མ་འདུག་སེ་བྱས་ནས་རྒྱ་གར་ཧིན་དུ་གི་ལྷ་ཁང་བྱས་ནས་དབང་ཕྱུག་གི་ལིང་ག་འདུག་སེ་བྱས་ནས་སྟོང་པ་བྱས། ར་ཚང་མ་ལིང་ག་རེད་ཤག་ལྷ་ཁང་འདི་ཚོ་ཚང་མ་ཧ་ཧ་དགོན་པའི་དུར་ཁྲོད་ཟེར། ཧ་ཧ་དགོན་པའི་དུར་ཁྲོད་ཟེར་དེ་དཔེ་ཆ་ནང་ཐོན་གྱི་འདུག་རོ། ངོ་མ་འདི་ཕ་ག་རེད་བ། ད་འདི་གཡོན་གྱི་གང་ལྟར་འདི་རེད། འཁོར་འདི་ཚང་མ། ཨ་ནི་ཕ་གི་འདི་དུང་འཁོར་དཀྱིལ་འཁོར་རེད་དོ། ལོང་ལོང་ལོང་རྡོ་གི་བྱས། ད་འདི་སྔོན་མ། ལ། མཆོད་རྟེན་གྱི་ཡིན་གྱི་རེད་བ་ལ་རྩེ། མཆོད་རྟེན་གྱི་རྩེ་མོ་དེ་རེད་དོ། སྟོན་པའི་སྐུ་རེད་འདུག་འདི་ཚང་མ། རེད་ཤག་སྟོན་པ་རེད་འདུག་ཕ་གི་རྩིག་པ་ལས་གྱང་ལ་པུ་ར་ཡོད་རེད། ནོ། དེ་ལས་འགྲོ་བ་དེ་སེ་རོ་མེ། ཤིང་སྡོང་བལ་གྱི་ཤིང་སྡོང་བྱས། བལ། ཕ་གི་མཆོད་རྟེན་དེ་གཙང་མ་དོན་དག་དང་གཙང་མ། དེ་ཚང་མ་སྟོན་པ་སྐུ་རེད་དོ་དངོས་གནས་བྱས་ན། ཁོ་ཚོ་རྩིག་པ་བརྒྱབ་བཞག་དང་སྔོན་མ་གཏོར་ནས། བལ་ཐོ་ར་གཏོར་བཞག་དོ། སི་མེན་བཏང་བཞག་དོ། ད་ཁྱེད་རང་སང་ཉིན་གནངས་ཉིན་ཕེབས་ན་འདི་རྒྱབ་ལོགས་ཇ་འཐུང་ས་འདུག་ཨ། རང་ཡོད་རེད་པས་ལ་འགྲོ་མ་མྱོང་། བོད་པ་མང་པོ་ཇ་འཐུང་ས། ད་ནི་མ་ཕེབས་མ་ཕེབས། ཇ་འཐུང་ས་འདི་རྫོགས་ནས་རྒྱལ་སྒོ་ཆེན་པོ་ཅིག་ཡོད་རེད་ཤིང་གི། ལའོ། ལྕགས་འདྲ་བོ་ཞིག་ལའོ། དེའི་སྦུག་དེ་ནས་མི་ད་ཁོ་ཚོ་ཧིན་དུ་གི་ལྷ་ཁང་གི་དེ་འདྲས་འདུག་ཨ་ནི་ཁོ་ཚོ་ཧིན་དུ་དེ་པར་མཉམ་འབྲེལ་སྐྱོན་ནང་འདུག་ཡོད། ལའོ་ལའོ། ཡིན་རྒྱུ་ནང་པའི་རོ། སྔོན་མ་སངས་རྒྱས་བཞུགས་དུས་དེ་ནས། ལའོ། རྒྱལ་སྒོ་བཞུགས་ས་ཡིན་ན་ཅིག་ཡིན་ས་རེད་བ། ཨ་ལེ་ལོ། ལྕགས་འདྲ་བོ་དེ་འདྲ་མང་པོ་ཞིག་ལོས་ལོས། དེ་འདྲ་པུ་ར། སྟོན་པའི་སྐུ་གཏོར་བཞག་ད་ཁོང་ཚོ་ཡིས། ཚང་མ་སྟོན་པ་རེད་དོ། སྟོན་པའི་སྐུ་ད་ཚང་མ་དེ་ཉམས་ཆག་འགྲོ་ནས་རོ། དེ་ནས་ཧིན་དུ་དེ་ཚོས་དེ་བདག་པོ་བརྒྱབ་ནས་རེད་ཤག་དེ་ནས་ཨ་མ་ལགས་ཕ་གི་ཉི་མ་ཉི་མ་ནང་ཡོད་ས་རེད། དེ། སྟོན་སྐུ་རེད། འདི་ཚང་མ་སྟོན་སྐུ་བྱས། འདི་ལ་ཁོང་ལ་གསུང་ཡ་ཡོད་ཀྱི་འདུག་བརྙན་པར་ཡང་ཌིས་ཊརབ་ཆགས་ཡོད་རོ། ལོས། དེ་འདུག་ད་སྟོན་པ་སྐུ། དེ་གནས་དེ་ནང་པའི་གནས་ཡིན་མིན་དེ་ཁོ་འཁྲུལ་མེད་རེད་དོ་དེ། སྟོན་པའི་སྐུ་དེ་སྟོན་པའི་སྐུ་དེ་མཉམ་བཞག་དང་ས་གནོན་མཉམ་བཞག་རེད་དོ། མང་ཆེ་འདི་སྡོང་པོ་འདི་བྱང་ཆུབ་ཤིང་སྡོང་པོ་རེད་དོ་ལ། དེ་ང་ཚོ་ཨ་ན་ལ་ཞིག་དེ་འདི་བརྙན་པར་གནང་གི་འདུག་བརྙན་པར་གནང་ཅིག་བཞུགས་ཤག་འདུག་སེ་བྱས། འདུག་སེ་ད་དེ། ད་དངོས་གནས་དྲང་གནས་ཡིན། ད་དེ་ཚོ་དངོས་གནས་བྱས་ན་ད་རྒྱ་གར་གཞུང་གི་ཨར་ཀི་ལོ་ཇི་གི་བདག་པོ་རྒྱག་དགོས་ཡ་འདྲ་བོ་ཅིག་རོ། ཆུ་ཚོད་1། ལོ། ལོ་ལོ་ལོ། འགྲོ་མ་མྱོང་། ལོ། གསུང་དང་ལ་གནས་བཤད་ཅིག་ཁྱེད་ཀྱིས། འདི་གནས་འདི་ང་ཚོ་ག་འདྲ་ཡིན་ན་ལ། གནས་འདི་སྐོར་ལ་ཅིག་གསུང་དང་ལ། ང་གི་ཅིག་ཤེས་མ་རེད་དེ། ཨ་རེ། དགྲ་བཅོམ་པ་ཐམས་ཅད་ལ་མང་རྒྱལ་དུ་རེད། དེ་ནི་མུ་སི་མ་གི་དགྲ་དེ་གོ་འོང་ནི་དེ། ཁོ་ནི་ལྐོག་སོང་ནས་འགྲོ་ནས་སྐྱེ་རྒྱུ་རེད་ད་དེ་ནི་ང་གི་ཆེ་ཧ་གོ་ཆ་མ། ང་ད་ལོ་ང་རེ་ས་གི་ན་ག་རེ་ས་རེད་འདང་ཁ་རེ་སུ་འདྲ་རེད། དགྲ་བཅོམ་པ་ད་དེ་སྒོམ་སྐྱོན་གྱི་ཡོད་ཀྱི་རོ། སྒོམ་རྒྱབ། ད་ཁོ་བ་རེད་དེ་གི་སྒོམ་རྒྱབ་ནས་དེ་མུ་སི་མ་དེ་གི་དགྲ་དེ་ད་རྒྱལ་པོ་ཡོད་ཀྱི་རེད་དེ་ང་། ང་ལ་མུ་སི་མན་ལ། མུ་སི་མ་དེ། ཧོ། མུ་སྟེགས་པ་རེད་ཙི་རྒྱ་ཡིན་ན། ཧོ། ཨ་ལེ། ལ། ད་འདི་དེ་ལྷ་ཁང་འདྲ་བོ་ཆུང་ཆུང་དེ་འདྲ་འདུག་བ། ཨ་ནི་ཡང་དེའི་ནང་ལ་ལྷ་ཁང་ད་མི་ཤོང་ཡ་དེ་འདྲ་ལྷ་ཁང་དེ་འདྲ་འདུག་བ། ལྷ་ཁང་བྱས། ནི་ཐོག་ལ་ཡ་རྒྱ་ཕིབས་ཡོད་པ་བྱས། ད་གང་ཅི་འདི་ནང་ལོགས་ལ་དེ་ནི་དེང་སང་ད་ད་ལྟ་འདི་དབང་ཕྱུག་ལིང་ག་དེ་འདྲ་བཞག་འདུག་བ། ད་འདི་དུར་ཁྲོད་ཡིན་པ་ཡང་ད་ཅིག་ད་ག་ལ་བར་དུ་དུར་ཁྲོད་ཡིན་པའི་གི་ད་སྒྲུབ་བྱེད་འདྲ་བོ་ཟེར་ན་མི་འདུག་ད་གོ་རྟགས་འདྲ་བོ་དེ་ལ་ཡང་སྔོན་མ་གི་དགྲ་བཅོམ་པ་དང་ད་ཉན་ཐོས་དེ་ཚོ་ད་དུར་ཁྲོད་ལ་ཕལ་ཆེར་དེ་ནས་སྒོམ་རྒྱབ་ནས་བཞུགས་པར་གཟིགས་འདུག་ད་དེ་འདྲའི་ཕལ་ཆེར་མིན་འགྲོ་ལ། དེ་འདྲའི་ཕྱིན་དེ་ནང་ལ་ད་ཁང་པ་དེ་ཚོ་ནང་ལ་སྒོམ་རྒྱབ་ནས་བཞུགས། དུར་ཁྲོད་ལ་ད་འདུག་བྱས་ནས་དུར་ཁྲོད་ལ་བཞུགས་པར་གཟིགས་འདུག་ཨ་ནི་དུར་ཁྲོད་ལ་ད་ཚང་མ་ཡོང་གི་ཡོད་རེད་བ། དེ་དུས་གཅན་གཟན་དང་ད་ཅིག་གི་དེ་མི་གི་རོ་དང་ཚང་མ་འདུག་སྤུངས་བཞག་དུས་ཙ་ནས་འདི་ལ་བརྟེན་བྱས་དེ་ནི་སྒོམ་ད་སྒོམ་སྐྱོན་གྱི་ཡོད་རེད་གཟིགས་འདུག་མི་སྡུག་པ་ལ་སོགས་པ་དེ་འདྲའི་སྒོམ་བྱས། དེ་འདྲའི་བྱས་བྱས་དེ་ནི་འཁོར་བ་ལ་ཞེན་པ་དོར་ཡ་དང་ངེས་འབྱུང་སྐྱེ་ཡ་གི་དེ་རྒྱུ་ལ་འགྲོ་གི་ཡོད་རེད་བ། འོ་དེ་འདྲ་མེད་ན་བསམ་གི་འདུག་ད་འདི་ང་རང་གི་ཅིག་ད་ག་བསམ་ཚུལ་ཙམ་ཡིན། འདུག་ལགས་སོ་ལགས་སོ། ད་འདི་སྟོང་པ་རེད་འདུག་ད་འདི་ཚོ་ནང་ལ་སྔོན་མ་དགྲ་བཅོམ་པ་བཞུགས་ཡོད་རེད་ཟེར་གི་འདུག་དགྲ་བཅོམ་པའི་སྒོམ་གནང་ས་ཡིན་ཟེར། ངས་ཞུས་མ་པར་གེ་ཊི་འདི་ནས་འཛུལ་རོགས། ལོ། ཕ་གི་འཛམ་བར་དུ་ཚང་མ་འདུག་ད་ཧིན་དུ་དང་ཁོ་ཚོ་ཧབ་ཐོབ་རྒྱག་དགོས། ད་དེ་ང་རང་ཚོ་ཕྱི་པ་ཧིན་དུ་གི་དེ་ཧབ་ཐོབ་རྒྱབ་བྱས་དེ་ནས་འདི་བྱེད་དགོས་ཟེར། ད་གཞན་དངོས་གནས་བྱས་འདི་རྩིག་པ་འདི་ཚང་མ་པད་མ་མེ་ཏོག་པད་མ་གི་དབྱིབས་འདུག་ཨ། དེ་རྩིག་པ་ཚང་མ་དེ་ནང་པའི་གི་ད་འདི་བྱས། ད་འདི་ཚོ་ཚང་མ་འདི་བྱས་ནས། ད་གནས་ནང་པའི་གནས་ཉམས་ཆག་ཆེན་པོ་འགྲོ་བཞིན་པ་རེད་འདུག་ལོས་ལོས། ལོས་ཨོ་ཧོ་ཧོ། རེད། ང་ཚོ་མཆོད་རྟེན་འདི་ནས་མཇལ་གྱི་འདུག་བ་དེ། རྩེ་མོ་འདི་མཆོད་རྟེན་གྱི་རྩེ་འདི་འདི་ནས་མཇལ་གྱི་འདུག་བ། ད་འདིའི་ས་ཆ་འདི་ཕལ་ཆེར་ད་དངོས་གནས་བཤད་ན་ཧ་གོ་བའི་དུས་འདྲ་རེད་གསུང་གི་འདུག་བ། ད་འདི་ཚང་མ་རེད་འདུག་བ་ལ་དེ་རྩིག་པ་ཁོ་རང་། ད་དེ་སྟོན་པའི་སྐུ་སྣང་བརྙན། སྟོན་པའི་སྐུ་འདྲ་རང་རེད་འདུག་བ། ད་དེ་སྟོང་སྐུ་སངས་རྒྱས་སྟོང་སྐུ་རེད་འདུག་བ། འདུག་ཕྱིན་མ་ཕྱིན། སྲིད་ད་དེ། ད་འདི་གནས་ཚོ་ང་རང་ཚོ་ནང་པའི་གི་ད་བདག་པོ་རྒྱབ་མ་ཐུབ་ན་འདི་ཚང་མ་ད་ལ། འཕྲོག་བཅོམ་འགྲོ་ཡ་རེད་ད། བཤིག་གཏོར་འགྲོ་ཡ་རང་རེད།